བོད་རིགས་ཤ་ཁྲག་གཅིག་པའི་གདུང་རྒྱུད་ཕྱི་ནང་ག་ས་བཞུགས་ཡོད་པའི་གི་རྣམ་པ་ཚང་མ་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་དུས་གསུམ་གྱི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ངེད་ཀྱིས་རྣམ་པ་ཚོ་ལ་ཡ་Right and Responsibility in Workplace། ང་ཚོའི་གི་ཨ་ནི་ཐོབ་ཐང་ལས་འགན་ལས་ཀ་བྱེད་ས་ལ་ག་རེ་ཡོད་མེད་རེད་བ། འོ་འདི་སྐོར་ལ་ཅིག་རོབ་ཅིག་ཞུ་དགོས་བསམ་སོང་། ཉེ་ཆར་ཧྥ་རན་སི་ལ་ཡང་ཡང་བསྐྱར་རྙོག་དྲ་ཅིག་རྐྱེན་ངན་འདི་འདྲ་ཡང་ཆགས་འདུག་བ། ད་འདི་ཡོང་དགོས་རྒྱུ་རྐྱེན་དེ་ཚོ་རོ་ག་འདྲས་ཆགས་ཡོད་ལབ་ན། སོ་སོའི་གི་ལས་འགན་དེ་ཧ་མ་གོ། ཐོབ་ཐང་དེ་ཧ་མ་གོ། ཨ་ནི་འདི་འདྲས་ཀྱི་སྒང་ལ་ཨ་ནི་མི་གི་བརྙས་བཅོས་བཤད་དང་harassment, abused, violence། འོ་འདི་གནས་སྟངས་འདི་ཡོང་གི་ཡོད་རེད། ལས་ཀ་བྱེད་ས་ག་བ་ཡིན་ན་རེད། ད་འདི་སི་ཊེ་ཊི་སི་ཊིག་གི་སྟོན་ཡོང་དུས་སྒང་ལ་བརྒྱ་ཆ་35ནས་3339བར་དུ་འཛམ་བུ་གླིང་གི་ནང་ལ་མང་པོ་ཅིག་གིས་harassment, abuse། བརྙས་བཅོས་བཤད་དང་ཨ་ནི་གཅིག་གིས་གཅིག་ལ་ཡ་psychological, emotional abuse ལབ་ཡོད་རེད་བ། སེམས་ཁམས་ཀྱི་ཐོག་ནས་མི་ལ་གནོད་ཡས་དང་། ལས་ཀ་བྱེད་ཕྱོགས་ཀྱི་ཐོག་ལ་བརྙས་བཅོས་བྱེད་ཡས་དང་། ད་ཁོར་ཡུག་གི་ལས་ཀ་བྱེད་སའི་ཁོར་ཡུག་ནང་ལ་འདྲ་མིན་ཡོད་རྒྱུ་གི་འདི་སོ་སོ་ཧ་གོ་ཡས་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ད་དང་པོ་ཉིད་ལ་དབྱེ་བ་འདི་འབྱེད་ཀྱི་ཡིན་ད་རོ། བཟོ་གྲྭ་ཡིན་པ་ན་བཟོ་གྲྭ་ལ་ཁྲིམས་གཅིག་ཡོད་རེད། ད་ལུང་པ་ག་བ་འགྲོ་ན་སོ་སོའི་གི་ཨ་ནི་བཟོ་གྲྭ་ལ་ཁྲིམས་གཅིག་ཡོད་རེད། ཟ་ཁང་ཡིན་ན་ཟ་ཁང་ལ་ཁྲིམས་གཅིག་ཡོད་རེད། ཁྲིམས་དང་ལས་འགན་ཟེར་ནས་སྦྱིན་བདག་ལ། ལས་བྱེད་ལ་ལས་འགན་ཨ་ནི་ཁྲིམས་ཡོད་རེད། ད་སོ་སོའི་གི་ཐོབ་ཐང་ཚང་མ་ཧ་གོ་ཡ་འདི་གལ་ཆེན་པོ་ཞེ་པོ་རེད། ད་འདི་ག་འདྲས་ཧ་གོ་གི་རེད། སོ་སོའི་གི་ཝེབ་སའིཊ་ནས་ཕྱིན་ནས་སོ་སོའི་རྒྱལ་ཁབ་འདི་གི་ནང་ལ་ཡ་ཨ་ནི་right and responsibility ལྟ་ད་རོ། ཁྲིམས་ཚང་མ་སྟོན་གི་རེད། འདི་གཅིག་མཁྱེན་ཡ་གལ་ཆེན་པོ་ཞེ་པོ་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་ངས་གི་ད་རིང་བཤད་ཚར་བའི་རྗེས་ལ་རྣམ་པ་ཚོ་རང་སྦྱོང་གི་ཏོག་ཙམ་བྱེད། ཨ་ནི་གཞུག་མ་ལས་ཀ་བྱེད་ས་ལ་འགྲོ་དུས་སྒང་ལ་སོ་སོ་མཇིང་པ་བཀྱག་བཀྱག་བྱས་ནས་འགྲོ་ནས་ཨ་ནི་སོ་སོ་གི་ཐོབ་ཐང་ཚང་མ་ཧ་གོ་གི་རེད་རོ། ད་ད་རིང་ངས་རོབ་ཅིག་ཞུ་ཡ་ཡིན་རོ། ད་དང་པོ་འདི་ལ་ཡ། ཨ་ནི་ང་ཚོའི་གི་ལས་བྱེད་ཅིག་ཡིན་པའི་ཆ་ནས་རོ། ཟ་ཁང་ཡིན་ན་རེད། བཟོ་གྲྭ་ཡིན་ན་རེད། ཨར་ཁང་ནང་ལ་ཡིན་ན་རེད། ད་བར་ལབ་ཀྱི་འདུག་བ། ཀ་ལབ་དང་བར། ག་བ་ཡིན་ན་འདི་སོ་སོ་ལ་ཡ་ཨ་ནི་སྦྱིན་བདག་ལ་ཡ་ཨ་ནི་ལས་འགན་དང་ཁྲིམས་ཅིག་ཡོད་རེད། ལས་བྱེད་ལ་ལས་འགན་དང་ཁྲིམས་ཡོད་རེད། འདི་དབྱེ་བ་འབྱེད་འདི་ཧ་གོ་ཡ་འདི་གལ་ཆེན་པོ་ཞེ་པོ་རེད། ད་བཟོ་གྲྭ་འདྲ་བོ་བྱས་ན་དཔེར་ན་བཟོ་གྲྭའི་ནང་ལ་ལས་ཀ་ཁག་པོ་བྱེད་མཁན་མང་པོ་ཡོད་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་དཔེ་མང་པོ་ཡོད་འདུག་འདི་ལ་ཡ་ཨ་ནི་ལྗིད་ཚད་ཡོད་རེད། ལྗིད་ཚད་འདི་གིས་ཀྱི་ལྷག་འཁྱེར་ཆོག་གི་མེད་པ་རོ། མི་གཅིག་གིས་བྱེད་ཆོག་གི་མེད་པ། རོགས་པ་དགོས་ཀྱི་ཡོད་པ། ཁྲིམས་ཚང་མ་ཡོད་རེད། འདི་ཚོ་ཧ་གོ་སོང་ན་ཁྱེད་རང་གིས་ཨ་ནི་ཀམ་པི་ལེན་བྱས་པ་ཡིན་ན་འདི་གི་ལས་ཀ་ཕུད་ཆོག་གི་ཡོད་མ་རེད། ཕུད་ཀྱི་ཡོད་མ་རེད། འདི་ལུང་པ་གི་ཨ་ནི་ཐོབ་ཐང་དང་ལས་འགན་ཆགས་བསྡད་ཡོད་རེད། འདིའི་སྒང་ལ་བོད་པ་འདྲ་བོ་སེམས་ནང་བཞག་ནས་ཨ་ནི་ཕྱི་རྒྱལ་ཁབ་མི་རིགས་འདི་ཚོ་གིས་བོད་པ་འདྲ་བོ་བྱས་ནས་སེམས་ནང་བཞག་ནས་བྱེད་ཀྱི་མ་རེད་ཅེས། ཁ་ས་ཁ་ཐུག་ཁ་རི་ཁ་ཐུག་ག་རེ་ཡོད་ན་འདི་ལབ་ཀྱི་རེད། འདི་ང་ཚོ་གིས་བྱེད་དགོས་ཀྱི་རེད་བ། འདི་རེད། ལས་ཀ་ཕུད་ཟེར་ཡ་འདི་ཕུད་སྟངས་ལ་མང་པོ་ཡོད་རེད་བ། འདི་གཅིག་ཆགས་ཀྱི་ཡོད་རེད། ད་ཁ་སང་གི་སྐད་ཆ་བཤད་པའི་བརྒྱུད་རིམ་གྱི་ནང་ལ་ད་ལྟ་ཧྥ་རན་སི་ལ་བུ་མོ་གཅིག་ཨ་ནི་ཉེས་རྡུང་བཏང་བའི་གི་སྐད་ཆ་འདུག་བ། ཨ་ནི་འདི་ནང་ལ་བོད་པ་མང་པོ་ཅིག་ལས་ཀ་བྱེད་ཀྱི་འདུག་བ། ཨ་ནི་ལས་ཀ་བྱེད་དུས་སྒང་ལ་གཞས་ཁོང་ཚོས་རོགས་པ་བྱེད་མ་སོང་ཟེར་ལབ་ཀྱི་འདུག་བ། དཔེ་ཐབས་སྐྱོ་བོ་རེད་བ། འདི་ད་ཕྱོགས་གཅིག་ནས་ཁག་ཡོད་མ་རེད། ཁག་མེད་པ་དེ་ག་རེ་རེད་ལབ་ན་སོ་སོ་གི་ཁྲིམས་འདི་ཧ་མ་གོ། ཕུད་ཀྱི་རེད་བསམ་ནས་གཞས། འོ་འདི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རོགས་པ་བྱེད་ཀྱི་ཡོད་མ་རེད། འདི་གཅིག་ཆགས་བསྡད་རོ། བློ་ཕམ་རོ། ད་ང་ཚོ་གི་བོད་པའི་གི་སྤྱི་ཚོགས་འདི་འཛམ་བུ་གླིང་ནང་ལ་ཕྱི་རྒྱལ་ཁབ་ནང་ལ་འཐོར་བསྡད་རྒྱུ་དེ་ཚོ་མང་ཆེ་བ་ད་ཇེ་ནེ་རལ་ལེ་བར་རེད་དོ། མ་འདུག་ལྟ་ཡི་འདུག་ག་ལ། ཨ་ནི་འདི་ཚོ་ཁྲིམས་འདོན་པ་སོང་ཡིན་སོ་སོ་གི་ཁྲིམས་ཧ་གོ་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་ཟ་ཁང་གི་ནང་ལ་ཡིན་ན་རེད། བཟོ་གྲྭ་ཡིན་ན་གང་ཡིན་ན། གང་ལྟར་འདི་ཡོད་རེད། Violence, abuse, harassment འདི་zero tolerance རེད་ལབ་ཀྱི་རེད་ར། ཁྲིམས་ཀྱི་ཐོག་ནས། Zero tolerance ལབ་ན་མི་སུ་གཅིག་ལ་གུ་ཡངས་མེད། ད་འདི་ཁྲིམས་འདི་ཁྲིམས་རང་རེད། ཁྲིམས་ཀྱི་ཐོག་ནས་ཉེས་པ་བཏང་ཡས་འདི་དཔེ་བཏང་གི་རེད་ཞེས་བྱས་འདི་གསལ་བོ་ཞེ་པོ་ཅིག་བཟོས་ཡོད་རེད། ལག་བསྟར་གྱི་བྱེད་ཀྱི་ཡོད་རེད། ད་ཁ་སང་ད་ལྟ་བུ་མོ་འདི་ལ་ཡ་ཉེས་རྡུང་བཏང་བའི་སྐད་ཆ་འདུག་བ། ཉེས་རྡུང་བཏང་ཡོད་པ་ཡིན་ན། ཨ་ནི་ད་ལྟ་employment lawyer རྩ་ལ་ཕྱིན་བྱས། ཨ་ནི་ཁོང་ཚོས་ཀྱི་ཨ་ནི་ཁྲིམས་ཀྱི་གཞི་བཟུང་གི་ཨ་ནི་ཁྱེད་རང་གི་སྒྲུང་ཆ་ཚང་བཤད་ཐུབ་པ་ཡིན་ན། འདི་སོ་སོ་ལ་ཕན་ཐོགས་ཀྱི་རེད། སོ་སོ་ལ་གུན་གསབ་ཅིག་རག་གི་རེད། ད་ག་ནང་ད་ཡོང་རྒྱུ་བསྡད་པའི་གི་བོད་པ་དང་མི་རིགས་སུ་འདྲ་ཅིག་ཡིན་ན་ད་ཁྲིམས་མགོ་མ་ཚོས་མཁན་དེ་ཚོ་ལ་ཡ་བརྙས་བཅོས་བཏང་ཐུབ་ཀྱི་མ་རེད། འདི་གཅིག་ཆགས་བསྡད་ཡོད་རེད། དེ་ནས་ཁྲིམས་ཀྱི་ནང་ལ་ག་རེ་ཡོད་རེད་ལབ་ན། ཁྱེད་རང་ལས་ཀ་བྱེད་ས་ག་བ་ཡིན་ན་དེ་ལ་ཡ་ཨ་ནི་ཨོ་ཝར་ཊའིམ་བྱེད་ཡས་ཀྱི། གལ་སྲིད་ཁོང་ཚོ་ལ་ཨོ་ཝར་ཊའིམ་ཡོད་ན་མི་གཅིག་ལ་སྤྲད་ཆོག་གི་ཡོད་མ་རེད། མི་ཚང་མ་ལ་བགོ་བཤའ་རྒྱབ་དགོས་པ་རེད། འདི་ཐོབ་ཐང་གཅིག་རེད། མི་ནི་མམ་ཝེ་ཇེས་ལབ་ནས་གླ། ཁོང་ཚོ་གི་ཁྲིམས་ནང་ལ་ཕབ་བཞག་རྒྱུ་དེ་ཆུ་ཚོད་ལ་སྒོར་མོ་15་ཡིན་ན་འདི་ཉུང་མཐའ་ལ་སྤྲད་དགོས་ཀྱི་ཡོད་རེད། སྒོར་མོ་15་དེ། འདི་ཁྲིམས་འདི་ཧ་གོ་ཡ་འདི་དཔེ་གལ་ཆེན་པོ་རེད་ད། ཨན་ཌར་པེ་རེད་ན་ཁྱོད་རང་སུ་བྱེད་ཡ་ཡོད་རེད། འདི་གཅིག་ཆགས་ཀྱི་ཡོད་རེད། ཨ་ནི་སོ་སོ་གི་ལུང་པ་ལ་ཁྲིམས་ཡིན་གཅིག་མིན་གཅིག་འདི་ཚོ་ལྟ་དགོས་ཀྱི་ཡོད་རེད་ད། ཨ་ནི་བྷི་རེག་ལབ་ཀྱི་རེད་བ། ད་སོ་སོ་ལ་བར་གསེང་ལས་ཀའི་གི་རྗེས་ལ་ཡ་ངལ་གསོ། འདི་ཡ་ཆུ་ཚོད་2་2་ལ་ང་ཚོ་ཁེ་ན་ཌ་ཡིན་ན་ཆུ་ཚོད་2་ཀྱི་རྗེས་ལ་སྐར་མ་15་འདི་སོ་སོ་གི་ལབ་མ་དགོས་པའི་ཐོག་ནས་སོ་སོ་ཐོབ་ཐང་ཡོད་རེད། འདི་ལུང་པ་ཚང་མ་ལ་ཡོད་རེད། རེད་བ། ད་ཆུ་ཚོད་ག་ཚད་ཡིན་མིན་ཆུ་ཚོད་གེབ་འདི་ག་ཚད་ཡིན་མིན་འདི་ཧ་གོ་མ་རེད་བ། ཨ་ནི་ཆུ་ཚོད་ཨོ་ཝར་ཊའིམ་བྱེད་ན་ཁ་ཤས་ལ་ཆུ་ཚོད་10་བྱེད་ཡ་རེད། ཁ་ཤས་ཆུ་ཚོད་12་བྱེད་ཡ་ཡོད་རེད་བ། འདི་གི་ལྷག་བྱེད་ཆོག་གི་མ་རེད། ད་ཆུ་ཚོད་8་དེ་སོ་སོ་རེ་གུ་ལར་ཨ་ཝར་ཆགས་འགྲོ་རེད་བ། ཆུ་ཚོད་8་དེ་དུས་རྒྱུན་གྱི་ཉི་མ་གི་ཚད་གཞི་དེ་རེད་བ། ཆུ་ཚོད་འདི་གི་རྗེས་ལ་ཨོ་ཝར་ཊའིམ་ལབ་ཀྱི་རེད་བ། ཆུ་ཚོད་ཐོལ་བ་བྱེད་ཤེས་རྒྱུ་འདི། འོ་ད་འདི་ཧ་གོ་ཡ་འདི་གལ་ཆེན་པོ་ཞིག་རེད། ད་ལས་བྱེད་ལ་ཡ་ཐོབ་ཐང་གསུམ་ཡོད་རེད། འདི་ཡིན་གཅིག་མིན་གཅིག་ཧ་གོ་བ་བྱེད། གཅིག་རེད་བ། དང་པོ་འདི་right to know། The right to know ལབ་ན་སོ་སོ་ཧ་གོ་ཡ་གི་ཐོབ་ཐང་ཡོད་རེད། ལས་ཀ་བྱེད་སའི་གི་ནང་ལ་ཡ་ཨ་ནི་ཁོར་ཡུག་གི་ནང་ལ་ཡ་ཨ་ནི་ཁོང་ཚོས་ཀྱི་ཁྲིམས་ཐོག་ནས་ཡིན་ན་རེད། ཚང་མ་ཨ་ནི་ཊེ་ནིང་སྤྲད་དགོས་ཡ་ཡིན་ན་རེད། ཤེས་ཀྱི་མེད་པ་ཡིན་ན་སོ་སོའི་ལས་ཀ་འདི་གི་ནང་ལ་ཡ་གཅིག་བར་ཆད་འདྲ་བོ་ག་ས་སོ་སོ་ལ་ཡ་ཊེ་ནིང་སི་ཀིལ་ཉུང་ཉུང་ཡོད་ན་ཁོང་ཚོས་སྤྲད་དགོས་ཀྱི་ཡོད་རེད། འོ་དེ་འདྲའི་ཁྲིམས་གཅིག་ཡོད་རེད། ཁྱེད་རང་གིས་སྐད་ཆ་ག་རེ་དྲིས་པ་ཡིན་ན་ཁོང་ཚོ་གིས་ལན་རྒྱབ་དགོས་པ་རེད། འདི་ཁྱོད་རང་གི་ཐོབ་ཐང་རེད། ལས་ཀའི་གི་ཐོག་ནས་འབྲེལ་བ་ཡོད་པའི་ཐོག་ནས་འདི་ཐོབ་ཐང་ཆགས་བསྡད་ཡོད་རེད་ད། Right to participate གཉིས་པ་འདི། ཁྱེད་རང་གིས་ག་རེ་ཡིན་ན་ད་འཛུལ་ཞུགས་བྱེད་ཡས་ཀྱི་ཐོབ་ཐང་ཡོད་རེད། དཔེར་ན་ད་ཁྱོད་རང་ཌིཤ་ཝ་ཤར་ཡིན་ན་ལས་ཀ་ལོ་མང་པོ་བྱས་པ་ཡིན་ན་ཐ་ལི་བཀྲུ་མཁན་ཡིན་པ་ཡིན་ན། གཞུག་གུ་སར་ཝར་ཅིག་ཐོན་པ་ཡིན་ན་ཕ་གི་ཁ་ལག་ལ་གཡོག་རྒྱུག་མཁན་ཊེ་བལ་རེད་བ། ཁ་ལག་ཡར་མར་སྐྱེལ་མཁན་འདི་འདྲའི་སྒང་ལ་ལས་ཀ་འདི་ཡང་ལ་ཐོབ་རེད་བ། ཡང་འདི་དགོས་ཀྱི་ཡོད་ན་དེ་གལ་སྲིད་ས་མིག་སྟོང་པ་ཡོད་པ་ཡིན་ན་དང་པོ་འདི་ལས་བྱེད་རྙིང་པ་འདི་སྤྲད་དགོས་ཀྱི་ཡོད་རེད། འདི་ཚོ་ཧ་གོ་དགོས་ཀྱི་ཡོད་རེད། Right to know། གསུམ་པ་འདི་and right to refuse། ཁྱེད་རང་གིས་ལས་ཀ་འདི་བྱེད་ཐུབ་ཀྱི་མེད་པ་ཡིན་ན། བྱེད་ཐུབ་ཀྱི་མེད་ལབ་ནས་ཁྱེད་རང་ལ་ཡ་ལ་ཁྱོད་རང་ལ་རང་དབང་དང་བདག་དབང་ཐོབ་ཐང་ཚང་མ་ཡོད་རེད། འདི་ལབ་ན་ཁྱོད་རང་ཕུད་ཀྱི་ཡོད་མ་རེད། ད་འདི་ལབ་ཡ་འདི་ཡང་འདི་ལབ་ཀྱི་ཡོད་མ་རེད་ད། ལས་ཀ་བསྐུར་བ་དང་རོ་ལས་ཀ་བྱེད་ཡ་འདི་ཁྱོད་རང་བྱེད་སྙིང་མ་བྲོ་ནས་རོ། དུས་རྒྱུན་བྱེད་ཡ་འདི་བྱེད་སྙིང་མ་བྲོ་བ་ཡིན་ན། ང་བྱེད་ཀྱི་མེད་ལབ་པ་ཡིན་ན། འགྲིག་གི་ཡོད་མ་རེད། འདི་རི་ཕིའུ་སི་འདི་ལབ་ཀྱི་ཡོད་མ་རེད། རེད་བ། ཁྱེད་རང་ལ་ལས་ཀ་མ་ལོངས་པ་ཅིག་བསྐོས་པ་ཡིན་ན། འདི་ཁྱོད་རང་གི་ལས་ཀ་མིན་པ་ཡིན་ན་ཁྱོད་རང་གིས་རི་ཕིའུ་སི་བྱེད་ཆོག་གི་ཡོད་རེད། དཔེར་ན་ཀི་ལོ་30་ཅིག་བཀྱག་དགོས་ཡོད་ན། ཀི་ལོ་50་སྤྲད་ན་རོ་ང་འདི་བཀྱག་གི་མེད་ལབ་ན་ཁྱེད་རང་ལ་ཐོབ་ཐང་ཡོད་རེད། འདི་ཁོང་ཚོ་གིས་བྱེད་ཆོག་གི་ཡོད་མ་རེད། ད་workplace safety རེད་བ། ཨ་ནི་ལས་ཀ་བྱེད་ས་ལ་ཡ་ཨ་ནི་སེབ་ཊི་གི་ཆེད་དུ་ཁྱེད་རང་ལ་ཐོབ་ཐང་ག་རེ་ཡོད་ལབ་ན། ཁྱེད་རང་གི་ཟ་ཁང་གི་ནང་ལོགས་ལ་ཡ་ཧ་གོ་འདོད་ག་རེ་ཡོད་ན། ཉེན་ཁ་ལྗིད་པོ་གཟུགས་པོ་ལ་ན་ཚ་ཕོག་ཡ་ཡོད་པ་རིགས་འདི་འདྲ་ཡོད་པ་ཡིན་ན་ཁྱེད་རང་གིས་ལབ་ཆོག་གི་ཡོད་རེད། འདི་འདི་འདྲ་འདུག་འདི་བྱེད་ཆོག་གི་མ་རེད། འདི་བྱེད་ཆོག་གི་མ་རེད་ལབ་པ་ཡིན་ན་ཁོང་ཚོ་གིས་ཨ་ནི་འདི་བྱེད་དགོས་པ་རེད། ཁྱེད་རང་གིས་ལབ་ཡ་ལ་ཐོབ་ཐང་ཡོད་རེད། དེ་ནས་health and safety གི་སྒང་ལ་ཁྱེད་རང་གིས་འཛུལ་ཞུགས་བྱེད་ཡ་དང་། ཨ་ནི་འདི་གི་ནང་ལོགས་ལ་ཡ་མེམ་བར་འཛུལ་ཡ་དང་། བོར་ཌི་མེམ་བར་དང་ག་རེ་འཛུལ་ཡ་ནི་འདི་སོ་སོ་ལ་ཐོབ་ཐང་ཡོད་རེད། ལས་ཀ་བྱེད་ས་གི་ནང་ལ་རེད་བ། བརྒྱ་དཔོན་བཅུ་དཔོན་བསྐོས་ཀྱི་རེད་བ། དེ་འདྲས་ལ་ཐོབ་ཐང་ཡོད་རེད། སོ་སོ་ཐོབ་ཐང་ཡོད་རེད། གཅིག་ དཔེར་ན་ཟ་ཁང་འདྲ་བོ་ཅིག་ན་ས་ཆ་ཞལ་ལག་རློན་པ་ཡིན་ན། ཨ་ནི་ཁོང་ཚོ་གི་དེད་ཤག་བཏང་གི་ཡོད་ན། ད་ལྟ་ཞལ་ལག་རློན་པ་རེད་ཤག་ང་ད་ལྟ་གོམ་པ་རྒྱག་གི་མེད། ང་རིས་སོང་ན་ངའི་མི་ཚེ་འཕྲོ་བརླག་འགྲོ་གི་རེད་ལབ་པ་ཡིན་ན། ཁྱོད་རང་ཁོང་ཚོ་གི་ལས་ཀ་བསྐོས་ཆོག་གི་མ་རེད། དེ་ནས་right to break། ད་འདི་additional 15-minute break ལབ་ཀྱི་རེད་བ། དུས་རྒྱུན་མང་ཆེ་ལ་སྐར་མ་15་ཆགས་ཀྱི་ཡོད་རེད། ཆུ་ཚོད་2་ཀྱི་རྗེས་ལ་རེད་བ། Coffee break ལབ་ཀྱི་འདི་ལ། ཆུ་ཚོད་2་ཀྱི་རྗེས་ལ་ཁྱེད་རང་ལ་སྐར་མ་15་གི་ཨ་ནི་བར་གསེང་འདི་ཁྱོད་རང་ལ་ཐོབ་ཐང་ཡོད་རེད། གལ་སྲིད་ཁྱོད་རང་ཆུ་ཚོད་8་ལས་ཀ་བྱས་ནས་ཁ་ལག་གཅིག་པུ་ཟ་ནས་མ་གཏོགས་གཞན་པ་དུས་ཚོད་གང་ཚང་ཁྱོད་རང་ལས་ཀ་བྱེད་ཀྱི་ཡོད་ན། ཁྱེད་རང་ལ་ཨ་ནི་ཁྱོད་རང་ཁོང་ཚོ་གི་ཁྲིམས་འགལ་གྱི་ཡོད་རེད། ཁྱོད་རང་སུ་བྱེད་ཡ་ཡོད་རེད་འདི་སྒང་ལ་རེད་བ། འདི་གཅིག་ཆགས་ཀྱི་ཡོད་རེད། འདི་ལ་ཡ་paid རེད། འདི་ཁྱེད་རང་གི་བར་གསེང་བསྡད་རྒྱུ་འདི་ཁོང་ཚོ་གི་གླ་ཆ་སྤྲད་དགོས་ཀྱི་ཡོད་རེད། འདི་ཁྱེད་རང་གི་ཐོབ་ཐང་ཅིག་རེད། ད་ཆུ་ཚོད་ཉི་མ་གཅིག་ལ་ཉི་མ་ཆུ་ཚོད་8་འདི་སོ་སོ་ཉི་མའི་གི་ད་འདི་རེད་བ། ལས་ཀ་བྱེད་ཡས་ཀྱི་དུས་ཡུན་རེད། འདིའི་རྗེས་ལ་ཆུ་ཚོད་4་ལྷག་བྱེད་ཆོག་གི་ཡོད་མ་རེད། སྤྱིར་བཏང་ཆུ་ཚོད་13་བར་དུ་ལས་ཀ་བྱེད་དགོས་ཡོད་རེད་བ། 14 hours ག་འདྲ་བརྩི་གི་ཡོད་རེད་ལབ་ན། 13་ནས་14་ཆུ་ཚོད་1་འདི་ཆུ་ཚོད་12་ཀྱི་གྷན་ཊ་12་ཀྱི་ནང་ལོགས་ལ་ཡ་ཨ་ནི་བར་གསེང་གཉིས། ག་རེ་ཟེར་lunch break ལབ་ཀྱི་རེད་བ། ཁ་ལག་གི་བར་གསེང་ཆུ་ཚོད་ཕྱེད་ཀ་ཕྱེད་ཀ་གཉིས། འོ་འདི་གཉིས་བྱེད་དགོས་རེད། ད་འདི་གཉིས་ཁ་ལག་གི་བར་གསེང་འདི་ཡང་སོ་སོ་སོ་གི་ཁྲིམས་བཟོས་ཡོད་རེད། རེད་བ། འདི་ཁྱེད་རང་ཚོ་གི་རེ་སི་ཊོ་རན་ལྟ་ཡ་འདི་གལ་ཆེན་པོ་ཞུ། རེ་སི་ཊོ་རན་ཡིན་ན་རེད། ཨ་ནི་ཕེག་ཊི་རི་ཡིན་ན་རེད། ག་བ་ཡིན་ན་རེད་བ། ཁ་ལག་གི་ཆུ་ཚོད་ཕྱེད་ཀ་རིང་འདི་ལ་ཡ་པེ་ཌི་རེད་འདུག་རེད་མི་འདུག་པེ་ཤག་སྤྲད་ཀྱི་ཡོད་རེད། གླ་ཡོད་རེད་འདུག་གླ་མེད་རེད་འདུག་འདི་ལྟ་ཡ་འདི་གལ་ཆེན་པོ་ཞུ་རེད། དེ་ཚོ་ཚང་མ་མཁྱེན་ཡ་དཔེ་གལ་ཆེན་པོ་རེད། ད་ཁྱེད་རང་ཚོ་གལ་སྲིད་ལས་ཀ་བྱེད་ས་ལ་ཡ་ཨ་ནི་སྐྱོན་ཆ་རིགས་བརྡབ་བྱས་པ་ཡིན་ན། ཁྱེད་རང་ཚོ་གི་ཡིན་གཅིག་མིན་གཅིག་སོ་སོ་གི་འགྲོ་སོང་བཏང་དགོས་ཡ་ཡོད་མ་རེད། འདི་ད་ལྟ་ཁག་གཉིས་ལ་བྱས་ཡ་ཁྱེད་རང་གི། གལ་སྲིད་ཁྱེད་རང་བརྡབ་ནས་རྐང་པ་ཆག་པ་ཡིན་ན། ལས་ཀ་བྱེད་ས་ལ་ལག་པ་ཆག་པ་ཡིན་ན། སྨན་བཅོས་བྱེད་དགོས་ཡོད་ན། གཤག་བཅོས་བྱེད་དགོས་ཡོད་ན། གང་ལྟར་ག་རེ་འཁེལ་བ་ཡིན་ན་ལམ་སང་ཁྱེད་རང་གི་དང་པོ་ཉིད་ལ་ལས་ཀ་བྱེད་ས་གི་དོ་དམ་པ་སུ་པར་ཝའི་ཛར་ལ་ལན་སྤྲད་དགོས་རེད། ང་སྐེད་པ་བརྡབས་སོང་། རྐང་པ་ཆག་སོང་། ཁོང་ཚོ་རི་པོར་ཊི་སྤྲད་ནས་ཁོང་ཚོས་ཀྱིས་ཨ་ནི་སྨན་ཁང་ལ་བཏང་གི་རེད། སྨན་ཁང་བཏང་ཚར་བའི་རྗེས་ལ་རི་པོར་ཊི་ཅིག་སྤྲད་ཀྱི་རེད། སྨན་ཁང་ཌོག་ཊར་གྱིས་སྤྲད་དུས་ག་ལ་ཁྱེད་རང་ཚོ་གི་WSIB རོ། Worker Social Insurance Board ལབ་ཀྱི་རེད། འདི་རྒྱལ་ཁབ་ག་པར་འགྲོ་ཡོད་ན་ཚང་མ་ལ་ཨིན་ཤུ་རན་སི་བོར་ཌི་འདི་ཡོད་ཡོད་རེད། གཞུང་གི་རོ། འདི་ཁྲིམས་རེད། ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འདི་ང་རང་ཚོ་གི་ད་ལས་བྱེད་ལ་བདེ་སྡུག་ལྟ་མཁན་གྱི་ཨ་ནི་ལས་ཁུངས་ཅིག་ཆགས་བསྡད་ཡོད་རེད། འདིའི་བརྒྱུད་ནས་ཁྱེད་རང་གི་ལས་ཀ་བྱེད་པའི་གི་བརྒྱུད་རིམ་དང་འདི་པེ་ཤག་ག་ཚད་རག་ཡོད་མེད་འདི་བརྒྱ་ཆ་ཕབ་ནས་ཨ་ནི་ཁྱེད་རང་གི་སྨན་བཅོས་བྱེད་པའི་རིང་ལ་ཟླ་བ་གཅིག་ལོ་གཅིག་ལོ་གཉིས་ལོ་གསུམ་ག་ཚད་འགོར་བ་ཡིན་ན་འདི་ལ་དཔག་པའི་ལས་ཀ་གི་གླ་ཅིག་སྤྲད་ཀྱི་རེད། ཁོ་ཚོས་བརྒྱ་ཆ་གཅིག་རོ། བརྒྱ་ཆ་60་ནས་70་བར་དུ་སྤྲད་ཀྱི་རེད། ཁ་ཤས་80་སྤྲད་ཀྱི་རེད། ཨིན་ཤུ་རན་སི་གཉིས་ཡོད་པ་ཡིན་ན་80་ཆགས་འགྲོ་གི་རེད། འདི་ཡིན་གཅིག་མིན་གཅིག་མཁྱེན་ཐུབ་པ་བྱས། སོ་སོ་པ་ཀེ་ཊི་ནས་བཏང་མ་དགོས་པ་བྱས། འོ་འདི་འདྲ་གཅིག་ཆགས་ཀྱི་ཡོད་རེད། གཉིས་པ་འདི་ཡིན་གཅིག་མིན་གཅིག་འདི་ཆག་ཚར་བའི་རྗེས་ལ་རྐང་པ་ལག་པ་ཆག་ཚར་བའི་རྗེས་ལ་ཁོ་ག་དུས་ཡིན་ནའི་སོ་སོས་འདི་བསམ་དགོས་ཀྱི་ཡོད་རེད། མི་འདི་གཅིག་པ་ཆགས་ཀྱི་ཡོད་མ་རེད། ག་དུས་ན་རུས་ཁོག་ཅིག་ཆག་ཚར་ན་རུས་ཁོག་འདི་ལ་ཁ་ཤས་ལ་རྐང་པ་ལ་ཡ་ད་ཆག་ཡོད་ན་ལྕགས་ཐོ་བ་རྒྱག་གི་ཡོད་རེད། འདི་འདྲ་བྱེད་དུས་སྒང་ལ་ག་རེ་བྱེད་ཀྱི་ཡོད་རེད། དགུན་ཁ་ཡིན་ན་ཨ་ནི་རྐང་པ་ལ་ལྕགས་འདི་གྲང་མོ་ཆགས་དུས་སྒང་ལ་ཨ་ནི་ན་ཟུག་བཏང་ཡ་དང་འདི་མང་པོ་ཅིག་ཡོད་རེད། འདི་འདྲས་ལ་ཡ་ཨ་ནི་གུན་གསབ་ཀམ་པེན་སེ་ཤན། ཨ་ནི་ལས་ཀ་བྱེད་ཐུབ་མེད་ན་མི་ཚེ་གང་ཚ་བྱེད་ཐུབ་མེད་ན་འདི་ལ་དཔག་པའི་གི་ཨིན་ཤུ་རན་སི་གིས་ཁྱེད་རང་ལ་གུན་གསབ་ཅིག་སྤྲད་ཀྱི་རེད། འདི་ཤུལ་རིང་ལ་ཡ་ན་ཚ་མ་དྲག་བར་དུ་ཁྱོད་རང་འདི་ན་ཚ་འདི་བཏང་བསྡད་པའི་གི་མ་དྲག་པ་བར་དུ་ལ་མི་ཚེ་གང་ཚ་སྨན་བཅོས་བྱེད་ན་གི་ཨིན་ཤུ་རན་སི་གིས་སྤྲད་དགོས་ཀྱི་ཡོད་རེད། དེ་ཚོ་མཁྱེན་ཡ་འདི་དཔེ་གལ་ཆེན་པོ་རེད་ད། ད་དཔེར་ན་ཁྱེད་རང་ཚོ་གི་གལ་སྲིད་ད་མི་ཁ་ཤས་འདི་འདུག་ཨ། ཤོག་གུ་མེད་ནས་ཨ་ནི་ཀེ་ཤི་གི་འོག་ལ་ལས་ཀ་བྱེད་ཀྱི་ཡོད་ན་འདི་ལ་ཞེད་དགོས་ཡ་གལ་སྐུ་ཅིག་ཡོད་མ་རེད། ད་ཁྲིམས་ཀྱི་ཐོག་ནས་ཞེད་དགོས་ཡ་གཅིག་ཡང་ཡོད་མ་རེད། འདི་ལ་ལས་འགན་དཔེ་མང་པོ་ཡོད་རེད། ཁྱེད་རང་ལ་ཐོབ་ཐང་དཔེ་མང་པོ་ཡོད་རེད། གལ་སྲིད་གླ་མེད་ཀྱི་ཤོག་གུ་མེད་པའི་གི་ལས་ཀ་བྱེད་པ་ཡིན་ན་ཁྱེད་རང་ལ་དཀའ་ངལ་འཕྲད་སོང་ན། དཔེར་ན་harassment, abuse, non-violent, ཁ་ས་violence འདི་འདྲས་ཀྱི་བརྙས་བཅོས་བཤད་མཁན་འདི་འདྲས་བྱུང་སོང་ན་ཨ་ནི་སྦྱིན་བདག་གིས་ཨ་ནི་ཁྱེད་རང་ལ་ཨ་ནི་མ་རུང་བའི་གི་ལས་ཀ་ཐོ་བ་བསྐུར་ཡ་དང་ཨ་ནི་བརྙས་བཅོས་བཤད་ཡ་དང་པེ་ཤག་underpaid ལབ་ཀྱི་རེད་བ། གླ་ཆ་ལ་དུས་རྒྱུན་ལ་ཉུང་བ་སྤྲད་ཡ་དང་དེ་འདྲ་ཡོད་པ་ཡིན་ན། འོ་དེ་ཚོ་གཞུག་མ་ཁྱེད་རང་དཀའ་ངལ་ཅིག་ཆགས་སོང་བ་ཡིན་ན། ལས་ཀ་བྱེད་ཡས་ཀྱི་དེ་ལ་ད་སོ་སོ་གི་འདི་མེད་པ་ཡིན་ན་རོ། ལམ་སང་སོ་སོ་ཁྲིམས་ཀྱི་ཐོག་ནས་ཨ་ནི་ཁྲིམས་རྩོད་བྱེད་ཡས་ཡོད་རེད་ད། ཁྲིམས་ལ་འགྲོ་བྱས་ཁྱེད་རང་གི་གུན་གསབ་ལོ་ག་ཚོད་བྱས་པ་ན་འདི་ལ་ཞུ་ཡས་ཡོད་རེད། རག་ཡས་ཡོད་རེད། ད་ལྟ་ལས་ཀ་བྱེད་ས་ནས་ཁྱེད་རང་ཁོང་ཚོ་ལ་ཆད་པ་ཆེན་པོ་ཕོག་གི་ཡོད་རེད། ཁོང་ཚོ་ལ་ཉེས་པ་ཆེན་པོ་ཕོག་གི་ཡོད་རེད། ཁྱེད་རང་ལ་གུན་གསབ་རག་གི་ཡོད་རེད། འདི་ཚོ་མཁྱེན་ཡ་དེ་གལ་ཆེན་པོ་ཞིག་རེད། འདི་ཚོ་མ་བྱེད་སྔོན་ལ་ཚང་མ་དང་པོ་སྔོན་ལ་སོ་སོ་གི་རང་སྦྱོང་ག་རེ་བྱེད་དགོས་ལབ་ན། སོ་སོ་ལས་ཀ་བྱེད་ས་ལ་ཁྲིམས་ཅིག་ཡོད་རེད། ཁོང་ཚོ་གི་ཁྲིམས་ག་རེ་འདུག་ང་ཚོ་ལས་ཀ་བྱེད་མཁན་ལ་ཡ་ཁྲིམས་ག་རེ་འདུག་འདི་གཉིས་ཧ་གོ་བ་བྱས། འདིའི་རྗེས་ལ་ཨ་ནི་employment lawyer། གལ་སྲིད་ཁྱེད་རང་ལ་པེ་ཤག་མེད་ནས་ད་ཉི་མ་རྟག་པར་ཞིག་day to day earn ལབ་ཀྱི་རེད་བ། ཉིན་རེ་གི་འགྲོ་སོང་བཏང་བསྡད་མཁན། གླ་ཆར་ཟ་བསྡད་མཁན་དེ་འདྲས་པེ་ཤག་དཀོན་པོ་དེ་འདྲས་ཡོད་པ་ཡིན་ན། ལུང་པ་སོ་སོ་ག་པར་འགྲོ་བ་ཡིན་ན་དེ་ལ་ཡ་Community Legal Aid ལབ་ནས་གཞུང་གིས་བཙུགས་བཞག་ཡོད་རེད། མི་སྐྱོ་བོ་ཉམ་ཐག་དེ་ཚོ་ལ་ཡ་ཨ་ནི་ཁྲིམས་ཀྱི་རོགས་པ་བྱེད་མཁན་གཞུང་གི་ཨ་ནི་ཁྲིམས་རྩོད་པ་མང་པོ་ཅིག་association ཁོ་རང་བཙུགས་བཞག་ཡོད་རེད། དེ་ལ་འགྲོ་ན་རིན་མེད་རེད། ད་རིན་མེད་དེ་ཡང་ཁྱོད་རང་ད་ག་སེ་ང་ལས་ཀ་མེད་ང་སྐྱོ་བོ་ཡིན་ལབ་ནས་འགྲོ་བ་ཡིན་ན། ཁོང་ཚོ་གིས་ལམ་སང་སྤྲད་ཀྱི་ཡོད་མ་རེད་ད། ཁྱོད་རང་གི་background check བྱེད་ཀྱི་རེད། ལས་ཀ་དངོས་གནས་ཁོ་རང་རེད་འདུག་བས། རེད་བ། Income ག་ཚད་འདུག་ཨ་ནི་income ལ་དཔག་པའི་ཁྱོད་རང་ཡོང་ཁུངས་ལ་དཔག་པའི་ཨ་ནི་ཁོང་ཚོས་ཀྱི་གླ་ལེན་གྱི་རེད། གལ་སྲིད་ཁྱོད་རང་ཡོང་ཁུངས་ཁྲ་ལ་ཕྲན་བུ་ཅིག་ཡོད་ན་འདི་ལ་དཔག་པའི་བརྒྱ་ཆ་ཆུང་ཆུང་ཞིག་ལེན་གྱི་རེད། གལ་སྲིད་ཁྱོད་རང་ཡོང་ཁུངས་འདི་minimum wages ཡིན་ན་དཔེ་གླ་ཆ་ཉུང་ཉུང་ཟ་གི་ཡོད་པ་ཡིན་ན་ཁོང་ཚོ་གིས་ཁོ་རང་ཚོ་free བྱེད་ཀྱི་ཡོད་རེད། འདི་legal aid community འདི་community legal aid འདི་ཡིན་གཅིག་མིན་གཅིག་མཁྱེན་ཡ་དེ་གལ་ཆེན་པོ་རེད་རོ། ད་འདི་ད་རེས་འདི་རིང་པོ་ཆགས་ཀྱི་འདུག་ཨ་ནི་རྣམ་པ་ཚོ་འདི་འོག་ལ་དོགས་འདྲི་ག་རེ་ཡོད་ན་འདི་འདྲའི་ཐོག་ལ་ང་རང་གིས་ཧ་གོ་ཡ་ཡོད་པ་ཡིན་ན། ཁྲིམས་ཀྱི་ཐོག་ནས་ཡིན་ན་ངས་ཁྱེད་རང་ཚོ་ལ་ཨ་ནི་དྲི་བ་བཏང་དང་འདི་སྒང་ལ་གསལ་བཤད་བྱེད་ཡ་གི་ཁྱད་པར་ཡོད་རེད། གལ་སྲིད་བུ་མོ་འདི་གིས་ཨ་ནི་ང་ལ་ཡ་འདི་སྐབས་ལ་ཡ་ཅིག་དཀའ་ངལ་འཕྲད་རྒྱུ་དེ་ང་ཧ་གོ་བ་ཡིན་ན་ངེད་ཀྱིས་མོ་ལ་སློབ་གསོ་རྒྱག་ས་རེད་རོ། ཡིན་ནའི་ད་ང་ཚོ་ད་ག་དྲ་རྒྱ་ནས་ཧ་གོ་རྒྱུ་རེད་མ་གཏོགས་གཞན་པ་གས་ཧ་གོ་གི་ཡོད་མ་རེད། ཨ་ནི་མོ་ལ་ག་པར་འགྲོ་དགོས་ཡོད་མེད་ག་རེ་བྱེད་དགོས་ཡོད་མེད་མོ་རང་ལ་ཡག་ག་ཡོད་རེད་ད། མོ་རང་མགོ་ཚོས་ཀྱི་མེད་ན་lawyer རྩར་འགྲོ་བ་ཡིན་ན་སོ་སོ་ཞ་ར་མི་གཅིག་གིས་ཁྲིད་པ་འགྲོ་གི་རེད། ཁོ་ག་པར་ཁྲིད་ཁྲིད་རོགས། Lawyer གིས་མགོ་སྐོར་ག་རེ་བཏང་བཏང་རེད། Lawyer གིས་བཟོ་ཐུབ་ཀྱི་རེད་ད། Case དཔེ་strong བཟོ་ཐུབ་ཀྱི་རེད། པེ་ཤག་འདི་ལས་མང་ང་ཁོ་ཚོས་ཟ་གི་རེད། གང་ཡིན་ཟེར་ན་ཁྱེད་རང་མགོ་ཚོས་ཀྱི་ཡོད་མ་རེད། ཁྲིམས་ཀྱི་ཐོག་ནས་རེད་བ། Lawyer ལ་lawyer སྣ་རེ་མང་པོ་ཡོད་རེད། སྣ་ཁ་མང་པོ་ཡོད་རེད། བརྒྱ་ཆ་སྤྲད་སྟངས་མང་པོ་ཡོད་རེད། སོ་སོ་ལག་པ་ལ་ཡོད་རེད། སྐད་ཆ་བཤད་སྟངས་ལ་རག་ལས་ཀྱི་རེད། ཁྱོད་རང་ཁྲིམས་གལ་ཀུ་ཅིག་མགོ་ཚོས་མེད་ན་ད་ཁྱོད་རང་རང་རེད། ག་རེ་བྱེད་ནས་བྱེད་ལབ་པ་ཡིན་ན་ཁོ་ཚོ་གིས་བརྒྱ་ཆ་20ཟ་གི་ཡིན་ལབ་ན། ཨ་ནི་30ཟ་གི་ཡིན་ལབ་མཁན་ཅིག་ལ་རོ། 20ཟ་མཁན་རྩ་འགྲོ་གི་རོ། མི་དེ་ཚོ་གིས་ཡིན་ན་མགོ་ཁྱོད་རང་ག་རེ་ཚོས་ཀྱི་ཡོད་མ་རེད་ལབ་ན་བརྒྱ་ཆ་30དེ་གིས་རྡོག་རྡོག་ཅིག་ཟ་གི་ཡོད་རེད། བརྒྱ་ཆ་20དེ་ག་རེ་ལབ་ཀྱི་ཡོད་རེད། ངེད་ཀྱི་བརྒྱ་ཆ་20ཡིན་ཐོབ་ན་རོ། ཡིན་ནས་case དེ་འདི་འདྲས་འདི་འདྲས་མང་ང་འགོར་སོང་ན་ཨ་ནི་འདི་ལ་དཔག་པའི་གི་བརྒྱ་ཆ་ཅིག་འདི་གམ་ལེན་གྱི་ཡིན་ད་ལབ་རེད། ཡང་བརྒྱ་ཆ་ཆུང་ཆུང་སྟོན་གྱི་རེད། ད་འདྲ་མི་འདྲ་འདི་སྟོན་དུས་གང་ལ་ག་ལ་འགོར་ལབ་ན། ཁྱོད་རང་case དེ་མང་ང་མནར་གྱི་རེད། ཁོས་གི་མནར་བའི་སྐབས་ལ་case དེ་adjourn court ལ་ཡ་ད་ཡང་བསྐྱར་དེ་རིང་ཐག་མ་ཆོད་ན་ང་གཞུག་མ་ཡང་བསྐྱར་ཅིག་བཅར་གྱི་ཡིན། ཡང་བསྐྱར་བཅར་གྱི་ཡིན་ལ་lawyer ལ་ཡ་འདི་བྱས་ནས་ག་ས་judge ལ་ཡ་ཞུས་ནས་lawyer ཡང་ཡང་བསྐྱར་ཡང་བསྐྱར་འགྲོ་དུས་དུས་ཀ་ཁོ་ད་གཞུག་མ་ཟླ་བ་3རྗེས་ལ་ཡང་བསྐྱར་ཅིག་བཟོས་པ་ཡིན་ན་court date དེ་རོ། ཟླ་བ་3གྱི་ནང་ལོགས་ཁོས་ལས་ཀ་ག་རེ་བྱས་ནས་ཤོག་གུ་ནས་བྱས་པེ་ཤག་photocopy བྱེད་ཡ་ནས་བྱས་པེ་ཤག་བསྡོམས་ཡོང་དུས་གང་ལ་མཐའ་མ་དེ་ཁྱོད་རང་འབུམ་5རག་གི་ཡོད་པ་ཡིན་ན་གུན་གསབ་རོ། གཞུང་ནས། ལས་ཀ་བྱེད་ས་ནས་སྦྱིན་བདག་ནས་འབུམ་5རག་གི་ཡོད་ན་ཁྱོད་རང་ལ་འབུམ་2མ་གཏོགས་རག་གི་མ་རེད། འོ་འདི་ཚོ་མཁྱེན་ཡ་དེ་གལ་ཆེན་པོ་ཞེ་པོ་རེད། གནད་འགག་དེ་ཧ་གོ་ཡ་གལ་ཆེན་པོ་ཞེ་པོ་རེད། འོ་ད་འདི་ཡི་མང་པོ་རིང་པོ་དཔེ་ཆགས་སོང་། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།